ཨོ་ཡ་དེ་ནས་ཆོས་བྱེད་མཁན་གྱི་ན་ཡག་པོ་རེད། ལོ་གསུམ་ཟླ་གསུམ་བསྡད་མཁན་བྱུང་ན་ནི་དེ་ལ་ཞབས་ཏོག་ཞུས་ན་ཡང་དཔེ་མི་གི་འབྲས་སྦ་ར་གང་དང་སྣུམ་དེ་ནས་ག་རེ་བ་ར་ང་རང་ཚོ་ཡིན་ན་ཆུ་ཀུང་གང་ཅིག་ཞབས་འདེགས་ཅིག་བྱས་ན་གང་མ་ཚད་ཀྱི་ཕན་ཡོན་ཆེན་པོ་དེ་འདྲ་རེད། དེ་འདི་ཚོ་ང་རང་ཚོ་དེར་མོ་ཨ་ཙི་དགོན་པ་ཚོ་ལ་ཚོགས་དེ་འདྲ་ཁྲི་ཚོགས་འབུམ་ཚོགས་དེར་བཏང་གི་འོ་འགྲོ་དེ་འདྲ་སྒྲུབ་པ་ཆེན་པོ་དེ་ཚོ་ནང་ལ་ཡང་མཆོད་མེ་འདྲ་བོ་དང་ཨོ་ཡ་ཚོགས་རྫས་འདྲ་བོ་དང་དེ་འདྲ་གི་ཞལ་འདེབས་རྒྱག་གི་ཡིན་ན་དེ་རིང་ཚོགས་འབུམ་ཚོགས་ཅིག་བཏང་གི་ཡིན་ན་དེ་ལ་ཚོགས་རྡོག་རྡོག་གཅིག་གི་དེ་ནས་ཞལ་འདེབས་རྒྱག་ཤེས་ན་རང་གི་འབུམ་ཚོགས་གཅིག་གི་དགེ་བ་ཐོབ་འགྲོ། དེ་ངས་ལབ་ཀྱང་མ་བཅོམ་ལྡན་འདས་ཀྱིས་གསུངས་ཀྱང་རེད། ཆགས་མེད་ཀྱིས་གསུངས་ཀྱང་རེད། ཨོ་ད་དེ་འདྲ་ཡིན་དུས་གང་བསམ་བློ་ཡག་པོ་བཏང་ནས་ཆོས་ཟེར་མཁན་དེ་ཡང་ཅིག་ཇི་ཤེས་ཕན་ཆོད་ཆོས་བདེ་བོ་རེད། ལས་སླ་བོ། ཇི་མ་ཤེས་ཕན་ཆོད་དཔེ་རྒྱ་ཆེ་བོ་བྱས་ན་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་ང་རང་ཚོ་བསམ་བློ་བཏང་སྟངས་ཀྱི་སྒོ་ནས་ཁྱད་པར་གྱི་སྒོ་ནས་དེ་ནི་དེ་འདྲའི་འགྲོ་བཞག་པ་རེད། དེ་དེ་འདྲའི་ད་ལས་ང་འདིར་ཁྱེད་ཚོ་སླེབས་དུས་གང་ངས་ཁྱེད་ལ་ཅུང་མ་ཅིག་གི་བསམ་བློ་བཏང་སྟངས་དང་ཆོས་སྒྲུབ་སྟངས་དེ་ལབ་པ་རེད། ནི་ཁྱེད་རང་ཐམས་ཅད་ང་ལ་ཡིད་ཆེས་བྱས་ན་ཁྱེད་རང་ཚོ་ཐམས་ཅད་ཡང་ཆོས་སྒྲུབ་སྟངས་དེ་ཡག་པོ་ཤེས་འགྲོ་རེད། དེ་ལྟར་དེ་མ་ཤེས་སོང་ཕན་ཆོད་ཆོས་ཀྱི་ཞུས་ཞུས་ནས་ཅིག་ལག་ལེན་མ་འཁེལ་བ་དེ་ད་ཕན་ཐབས་ཆེ་འོང་གི་མ་རེད། དེ་དེ་དུས་གང་ང་རེ་བ་ཆེན་པོ་ཡོད། ད་ཁྱེད་ཚོ་ཐམས་ཅད་ད་ཕན་ཆོད་ཡིན་ན་ཅིག་བ་ཚར་གུར་ཡག་པོ་འདོན་གྱི་རེད་ཟེར་རེ་བ་ཆེན་པོ་ཡོད་ཅིག་དེ་གཉིས་པ་དེ་ལ་ཅི་རེ་བ་ཟེར་ཕ་མ་རྒན་གོག་ལ་ཡག་པོ་བྱེད་ཀྱི་རེད་ཟེར་ང་རེ་བ་དཔེ་མི་ཡོད། ཨོ་ཆོས་དེ་གི་དོག་པོ་དེ་སྐུ་རྒྱལ་སྲས་ལག་ལེན་ཟེར་རྒྱ་ཆེན་པོ་ཞིག་ཡོད་རེད། ད་དེ་ཚོ་ཐམས་ཅད་ང་ཚོ་བློ་ལ་མ་འགྲོ་ན་ཡང་ད་གོ་ཤག་ཤག་ཞིག་རེད་བ། ཕ་མ་རྒན་གོག་དེ་ཡག་པོ་བྱས་ལ་དེ་ཆོས་སྒྲུབ་དགོས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གང་གསུངས་འདུག་གསུངས་ན། ཚོང་རླུང་རྟ་མི་འདུག་ཟེར་ལོ། ང་ཚོ་ད་ཚོང་པ་ཁ་ཤས་ལ་རླུང་རྟ་ང་ཚོང་རྒྱབ་ན་ཅི་ཕུ་རུ་རྒྱབ་ན་ནོར་འགྲོ་འདུག་དབྱར་ཟླ་དགུན་འབུ་ཚོང་རྒྱབ་ན་ནོར་འགྲོ་འདུག་ཅི་བྱས་ན་མི་འདུག་རླུང་རྟ་མི་འདུག་རླུང་མི་འདུག་སོ་ཡིན་ཁ་ཤས་ལ་ཁྱེད་ཚོ་ལི་མེད་ལ་དེ་རེད། འོམ་ལ་རོང་སོ་རླུང་རྒྱུག་རྒྱུག་ཐབས་ཤེས་ཡག་ཤོས་དེ་གང་ཟེར་ཕ་མ་ལ་ཡག་པོ་བྱེད་དགོས་རེད་གསུངས་འདུག་ང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུང་ས་ག་བ་གསུངས་སོང་ན་འདི་བཤེས་སྤྲིང་ནང་གསུངས་བཞག་འདུག་ཕ་མ་ལ་ཡག་པོ་བྱས་ན་དཀར་ཕྱོགས་ཀྱི་ལྷ་ཐམས་ཅད་དགའ་འགྲོ་ཟེར། དཀར་ཕྱོགས་ཀྱི་ལྷ་ཐམས་ཅད་དགའ་སོང་དེ་བྱ་བ་རླུང་རྟ་རྒྱུག་གི་རེད་ཟེར། ད་ང་ཚོ་དང་པོ་བྱ་བ་རླུང་གི་དཀར་ཕྱོགས་རྒྱབ་ཀྱི་རྒྱབ་རྟེན་མེད་རོ། དཀར་ཕྱོགས་ཀྱི་ལྷ་གི་རྒྱབ་རྟེན་མེད་དུས་དེ་རླུང་རྟ་མི་ཁ་ཆག་ན་ར་དེ་འདྲ་ག་ཡིན་བྱེད་འགྲོ། འོ་ཡི་རྣམ་འདྲེན་རྣམ་དག་ཟེར་མཁན་འདོད་རྒྱུ་དེ་དཀར་ཕྱོགས་ཀྱི་ལྷ་འདི་རེད། ཚངས་པ་དང་བརྒྱ་བྱིན་ལ་སོགས་པ་དང་དཀར་ཕྱོགས་ཀྱི་ལྷ་ཐམས་ཅད་དེ་རེད། དེ་ཡིན་དུས་གང་ལ་ཕ་མ་རྒན་གོག་ལ་ཡག་པོ་བྱས་ན་དཀར་ཕྱོགས་ཀྱི་ལྷ་ཐམས་ཅད་དགའ་འགྲོ་ཟེར། དཀར་ཕྱོགས་ཀྱི་ལྷ་དེར་དགའ་སོང་ན་རླུང་རྟ་རྒྱུག་གི་རེད་ཟེར། ད་དེ་ངས་ལབ་རྒྱུ་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་ཡོད་རེད། དེ་ཡིན་དུས་གང་ལ་དེ་འདྲ་ཡིན་དུས་གང་ལ་ང་ཚོ་བསམ་བློ་ཡག་པོ་བཏང་ནས། འོ་ཡ་ཕ་མ་རྒན་གོག་ཚོ་ལ་ཡག་པོ་བྱེད། ད་ད་ལན་ང་འདིར་སླེབས་ཚེ་ཅིག་ཅེར་ཁྱེད་ཚོ་ཅུང་མ་བསམ་བློ་བཏང་ཞིག་མ་ཎི་བཛྲ་གུ་རུ་འདོན་གྱི་ཏོག་ཏོག་མང་དུ་སོང་། འོ་ཡ་འབུམ་རྒྱལ་འདོན་མཁན་འདྲ་བོ་རེ་རེ་གཉིས་རེ་ཆགས། འོ་ཕ་མ་རྒན་གོག་ལ་ཅུང་མ་ཡག་པོ་བྱེད། འོ་ཡ་གྲོགས་བཟའ་ཚང་ཨར་ག་བ་ཡང་འཆམ་པོ་བྱེད། དམ་ཚིག་མཐུན་པོ་བྱེད་སོང་ན་ད་ད་ལན་ང་འདིར་ཡོང་རྒྱུ་དེ་གོ་ཆོད་པ་རེད། ཁྱེད་ཚོ་ཐམས་ཅད་ཀྱིས་འདི་ཧེ་ལི་ཀོབ་ཊར་གདན་ཞུས་ཀྱི་གྲྭ་པ་ཚོ་ཐམས་ཅད་རྟ་ལ་བསྐྱོན། ག་རི་ལ་རྒྱབ་དེ་འདྲ་ཞིག་ཁྱེར་འོང་རྒྱུ་ཐམས་ཅད་གོ་ཆོད་རེད། ཁྱེད་རང་ཚོ་དཔེ་མི་གི་དཀའ་ལས་ཁག་པོ་རེད་བ། དེ་ནི་ད་འདི་ནས་ཁྱོག་ཐོང་དགུ་ཡིན་ནི་ཞིག་ཕ་གི་བདུན་འདྲ་ཞིག་སླེབས་སོང་། ང་ལ་གདན་ཞུ་མཁན། ཨོ་དེ་ཚོ་ཐམས་ཅད་ཡ་ད་ཁོ་རང་ལ་ལས་ཅིག་བྱས་ན་ཚོང་རྒྱག་མཁན་དེ་འདྲ་དཔེ་མི་གི་དེ་ནས་ལས་ཀ་རྒྱ་ཆེན་པོ་བྱེད་མཁན་དེ་འདྲ་ཡོད། དེ་འདྲ་མ་ཡིན་ན་ཁོ་རང་ལས་ཀ་བྱས་ལ་ཉི་མ་རེར་ཤོག་སྒོར་300་300་ཐོབ་ན་ག་ཚོད་རེད་ཡ། དེ་ནས་ཁོ་མི་བདུན་ཐམ་པ་གི་ཤོག་སྒོར་300་300་ཉི་མ་ག་ཚོད་ཅིག་གི་ས་ཆ་ཅིག་དེ་ནས་ཡར་མར་འགྲོ་སྟབས་ག་ཚོད་བཞག་པ་རེད། དེ་ཚོ་ཐམས་ཅད་སྟབས་བཞག་ཧེ་ལི་ཀོབ་ཊར་ལ་སྒོར་འབུམ་གཉིས་སྤྲད། དེའི་གི་དེ་ནས་གྱོང་གཅིག་ཕོག་དེ་གྲྭ་པ་བླ་མ་ཐམས་ཅད་ག་རི་ནང་ལ་སྐྱོད། ག་རི་30,000-40,000་དེ་གྱོང་། དེ་ཅི་ལ་ཁྱེད་ཚོ་སྒོར་ཨ་ཙི་དེ་ཛང་ཏི་ལོ་ཀྱང་གྱོང་ཁོ་ཀྱང་ང་རང་ནེ་པཱལ་སྐད་ཆ་མ་འདི་ག་འདྲ་སྐད་ཆ་མ་མ་བྱུང་རོགས། ཨོ་ཡ་ད་ཁྱེད་ཚོ་དེར་སླེབས་ནས་ཅུང་མ་ཅིག་དངོས་གནས་ཀྱི་མ་ཎི་འདོན་ཤེས་པ་དང་བཛྲ་གུ་རུ་འདོན་ཤེས་པ་ཕ་མ་རྒན་གོག་ལ་ཡག་པོ་བྱེད་རྒྱུ་འདྲ་བོ་དང་གྲོགས་བཟའ་ཚང་ཨར་ག་དམ་ཚིག་མཐུན་པོ་ཡག་པོ་བྱེད་རྒྱུ་འདྲ་བོ་དང་ཡུལ་མི་ཁྱིམ་མཚེས་ཨར་ག་འཆམ་པོ་བྱེད་རྒྱུ་འདྲ་བོ་ཅིག་དང་ཁྱེད་རང་ཚོ་ནང་ནས་ཡང་ཅིག་དངོས་གནས་ཅིག་མ་ཎི་བཛྲ་གུ་རུ་ཡག་པོ་འདོན་མཁན་བྱུང་ན། ཨོ་དེ་ང་སླེབས་པའི་ཁོ་ངས་དེ་རིང་མི་ཕོ་བྲེལ་རེད་ལབ། ད་ད་ནས་སྔ་རོགས་བྱུང་ན་མདང་དགོང་དག་ཏུ་དཔེ་མི་ཕོ་བྲེལ་རེད། མི་ཕོ་དགའ་འགྲོ་རེ་ཞིག་གིས་ད་ཨོ་ད་དེ་འདྲ་སྐད་མང་པོ་བརྒྱབ་དེ་ནས་སྐད་དེ་དོན་པོ་བྱུང་བ་རེད་ཟེར། དེ་དེའི་རིགས་ཁྱེད་རང་རྣམ་པ་དེ་ཚོ་བསམ་བློ་ཡག་པོ་བཏང་ནས། ཨོ་ཡ་དེ་དེ་དེ་བའི་གི་མ་ཎི་བཛྲ་གུ་རུ་ཅི་དྲག་གང་དྲག་འདོན་རོགས་གྱིས། ཀུན་སློང་རྣམ་པར་དག་པའི་སྒོ་ནས་འདོན་རོགས་གྱིས། ཨོ་ཡ་དེ་ནས་ཆོས་ཀྱི་ཐོག་ལ་ཅིག་རྒྱན་འབུལ་གཏོང་འབུལ་དེ་འདྲ་མ་བྱུང་ན་ཡང་ཆོས་ཇི་ས་ཐམས་ཅད་ལ་དེ་རིང་མཆོད་མེ་འབུམ་གཅིག་ཅིག་ཕུལ་ན་མཆོད་མེ་སྐུ་མགྲོན་ཁང་གི་འབྲེལ་བ་རྒྱབ། བོད་པ་ཚོ་དཔེ་མཁས་པ་འདུག་ད་བ་རང་ཚོ་ལྐུགས་པ་རེད་འདུག་ལྷ་ས་ལ་ང་སོང་རེད་བ། མཆོད་མེ་ཇོ་ཁང་ནང་མཆོད་མེ་ཁྲི་ཕྲག་མང་པོ་སྤར་བཞག་འདུག་སྟེ། ལྷ་ས་གཡུ་རྒྱལ་མོ་ཅིག་མཆོད་ཁང་ཅིག་ནང་འདི་ན་ང་རང་ཚོ་ནས་ཞུ་ལུགས་ཅིག་ནང་ལ་མཆོད་མེ་ཅིག་བསྐྱལ། ད་ཞུ་ལུགས་ཅིག་ནང་མཆོད་མེ་ག་ཚོད་རེད་ཡ་ལེ་ན་སྒྲ་འདྲ་ཅིག་ག་ཅིག་ཡོད་དེ་ཀི་ལོ་ཅིག་ག་ཨོ་དེ་དེ་གི་དེ་མཆོད་མེ་ཐམས་ཅད་ལ་ཏིག་ཏིག་ཏིག་ཁ་གསོས་བརྒྱབ་སྟེ་མཆོད་མེ་ཁྲི་ཕྲག་ཅིག་ཏིག་ཏིག་དེ་ང་འདི་ཨེ་བི་དེར་དེ་འདྲ་ཇུས་ཡག་པོ་རེད་བསམ་སོང་། ཁོ་ནི་ང་ན་ཧ་ལས་སོང་། ད་དེ་མཆོད་མེ་གཅིག་གི་མཆོད་མེ་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ཁོ་འདི་མར་ཀི་ལོ་གཅིག་ག་ཅིག་ལ་མཆོད་མེ་སྤར་མཁན་འདི་སྤར་མཁན་ནི་བཅུ་ཡོད་རེད་ཡ། འོ་དེ་གི་རྒྱུན་པར་བཤད་ཡ་དེ་མ་ལ་གཅིག་ག་ཅིག་མ་མེད་རོ། ད་མོ་དེ་མཆོད་མེ་དེ་ཁྱེར་ཟིན་འདུག་ཟེར་ཁ་ནས་མ་ཎི་འདྲ་ཡོད་ན་ཅིག་ཅིག་འདོན་པ་འདོན་གི་ཅིག་འགྲོ་གི་འདུག་ང་འདི་ཨེ་བི་དེར་བལྟས་ནས་དངོས་གནས་ཨ་ཙི་དངོས་གནས་དེ་འདྲ་གི་དེ་ནས་བྱིས་པ་བཟང་པོ་དེ་འདྲ་གི་མཁས་པ། ཨོ་ད་ལྟ་ཐོས་ན་ང་རང་ཚོ་གི་གསུང་རེད། རྒྱལ་སྲས་ཀྱི་དགེ་བ་བྱེད་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ལགས། ད་དངོས་གནས་ཀྱི་དེ་ནས་གཡུ་རྒྱལ་མོ་དེ་དེ་བྱེད་སྟངས་དེ་ཤེས་ཀྱི་འདུག་ཨོ་ཡ་དེ་ནང་བཞིན་ཅིག་གི་ང་རང་ཚོ་ཡང་མཆོད་མེ་ཕུལ་གྱི་དེ་རིང་ཚོགས་འབུམ་ཚོགས་བཏང་གི་འདུག་སྟོང་ཚོགས་བཏང་གི་འདུག་རྩམ་པ་བྲེ་ལྔ་ཞིག་ཏུ་སྤྲད་བཞག་ན་ཡ་མར་དེ་ནས་ཏོག་ཏོག་ཅིག་སྤྲད་བཞག